ནི་གནམ་ཐང་གི་ནི་ག་ཚང་དུ་བ་ཅན་བཀག་བྱས་ནས་ནི་དུ་བ་མཇིང་པ་ལ་གྲི་བཙུགས་བཙུགས་ད་པེ་ཤ་གི་ཤུ་ལ་དེ་དང་། ད་ཡིན་ནའི་ད་རྐུ་མ་གསར་པ་འདྲ་ཞིག་ཟེར་ར་ཁོས། ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ཨ་ནི་ད་ད་ལྟ་ཉེ་ཆར་རང་སྦེ་ལ་ཀུ་པི་ལ། སྦེ་ལ་ཀུ་པི་གི་མི་གཅིག་ལ་ཨ་ནི་གནས་ཚུལ་ཅིག་བྱུང་ཤོར་བ། གནས་ཚུལ་དེ་ངས་ཁྱོད་ཚོ་ལ་འདུག་ཁྱབ་བསྒྲགས་བྱས་ཏེ་གལ་ཆེན་པོ་ཚོར་སོང་། ག་རེ་བྱས་ལབ་ན། ད་ལྟ་ཝ་ཊི་སེབ་ནང་ལ་སྐད་སྒྲ་དེ་དཔེ་ཁྱབ་བསྒྲགས་ཤུགས་ཆེན་པོ་འགྲོ་བསྡད་ཤག་ང་རང་འགྲོ་ཡིན་ན་འདུག་ཨ་མ་ལགས་ཀྱིས་འདུག་བཏང་སོང་ར། ཨ་ནི། ད་མི་མང་པོ་གིས་ད་འདུག་ཤེར་བྱེད་བྱེད་མི་འདུག་ཨ་མ་ལ་འབྱོར་ཡོད། ཨ་མ་གིས་ང་ལ་བཏང་དུས་ཨ་ནི་ངེད་ཀྱི་སྐད་ཆ་ལྟ་ཡིན་པ་ལྗིད་ཁོག་ལྟ་དུས་དངོས་གནས་ཁོ་རང་ཡང་སྐད་ཆ་དངོས་གནས་གལ་ཆེ་དྲགས་པོ་ཚོར་སོང་། ཨ་ནི་ངེད་ཀྱི་ཤེས་དེ་གལ་ཆེན་པོ་ཚོར་སོང་། ཁྱེད་རང་ཚོ་ཉན་རོགས་བྱེད་ཨ། ལགས་སེ། ང་དེ་འགན་བཅག་ཆོག་པ་བྱེད། ད་ད་ལྟ་དེ་ཁ་སང་ང་ཨེབ་ཁྲོམ་དེ་ཉི་མའི་དུས་ཆེན་དེ་མི་མང་གསལ་བསྒྲགས་ཙམ་ལ་ཕན་ཐོགས་ས་རེད་བསམ་འདུག་སྲིད་ཇུས་སྐད་ཆ་དེ་རྫུན་མ་མ་རེད། དངོས་འབྲེལ་ཁོ་རང་རེད། སྦེ་ལ་ཀུ་པེ་ལ་ཁོ་རང་ཚོ་ངོ་ཤེས་པ་ཞིག་འདི་སྤུ་གུ་དེ་བྱུང་བཞག་ལ་ནི་འདུག་གསལ་བཤད་བྱས་སོང་། དོན་དག་དེ་ག་རེ་ཟེར་ན། འདི་ག་ཚོད་རེད། ལྡི་ལི་མ་ད་ག་རེ་ཡོང་གི་ནས་གནམ་ཐང་སྦེང་ལོར་གནམ་ཐང་སླེབས་པ་དང་ནི། ཊེག་སི་དགོས་པའི་ང་མ་བོད་སྐད་རྒྱག་གི་འདུག་ལ་སོ། བོད་སྐད་ཆག་སྐྱོར་འགྲོ་ཞིག་རྒྱབ་བྱས་ཁོས་འདི་སྐད་རྫུན་མ་ལ་དངོས་གནས་རེད་བསམ། ང་ཡིན་ན་མ་སྦེ་ལ་ཀུ་པེ་ནས་མི་ཁྱེར་ནས་ཡར་ཁྱེར་འགྲོ་ན་ཁེ་པོ་ཁྱེར་དགོས་ལ། ང་ཚོ་འདི་ཁེ་པོ་ལ་ན་ཡང་ལམ་སང་འདི་བྱེད་ཀྱི་རེད་བ་ལ། འོ་དེ་འདྲས་བྱས་ནས་ཊེག་སི་འདི་ན་ཡོང་ཡིན་ས་རེད། བོད་སྐད་རྒྱག་མཁན་ཊེག་སི་འདི་ན། དེ་ནས་གནམ་ཐང་གི་ནི་ག་ཚང་དུ་བ་ཅན་བཀག་བྱས་ནས་ནི། དུ་བ། མཇིང་པ་ལ་གྲི་བཙུགས་བཙུགས་ད་པེ་ཤ་གི་ཤུ་ལ་དེ་དང་། ད་ཡིན་ནའི་ད་རྐུ་མ་གསར་པ་འདྲ་ཞིག་ཟེར་ར་ཁོས། ཁོ་རའི་གི་ག་ས་དེ་ག་ས། ག་ས་གུ་གུལ་པེ་གི་ནམ་བར་དེ་སྤྲད། འོ་དེ་ལ་པེ་ཤ་བླུགས་ཁྲི་གཉིས་བླུགས་དེ་མེད་ན་ཁྱེད་རང་བསད་གི་ལ་དེ་ལ་ཡིན་ས་རེད། ད་ནང་མི་དེ་གང་ལྟར་པེ་ཤ་བླུགས་ཡིན་ས་རེད། རྐུ་མ་གསར་པ་ཡིན་ཙང་སྒོར་མོ་ཁྲི་གཉིས་འགྲོ་ན་འབུམ་ཁྱི་ཤུ་དེ་ལ་ཡོད་ས་མ་ར། འོ་དེ་འདྲའི་གནས་སྟངས་ཡིན་ས་རེད། བྱས་ཡང་དེ་གནས་ཚུལ་ད་ལྟ་གསར་གསར་པ་ཞིག་ནི་མ་ཡང་མི་མང་ལ་མ་གསལ་བསྒྲགས་ཤིག་གནང་རོགས་གནང་། གཅིག་འདྲ་ཡང་ངེད་ཚོ་ཁྱེད་ཕན་ཐོགས་རེད་བ་ལ། གཅིག་བྱས་ལ་དེ་ཚོ་གནད་འགག་གལ་ཆེ་གི་མི་འདུག་ཨ། འདི་འདྲའི་གནས་འདུག་ཟེར་གསལ་བཤད་ཞུ་ཡ་མི་གཅིག་ཧ་གོ་བ་དེ་ང་ཚོ་གཅིག་ཀར་ཕན་གི་རེད་བསམ་གྱི་འདུག་ལབ་རེད་བ། དེ་ཡག་པོ་རེད་བ་བསམ་སོང་། འདུག་སེ་མ་གསལ་བཤད་འདུག་བཏང་བཞག་ཡོད། སྐད་ཆ་དེ་འདྲ་ཧྲང་ཀ་སྐད་ཆ་དེ་མ་དངོས་འབྲེལ་བྱུང་རྒྱུ་དེ་འདྲ་རེད་ཤག་བྱས་ཙང་ཁོ་ཅིག་མི་མང་ལ་མ་གོ་མ་ཐུབ་ན་གསལ་བསྒྲགས་གནང་རོགས་གནང་། འདི་འདྲའི་བོད་སྐད་ཏིས་རྒྱག་གི་འདུག་བསམ་སོ་སོའི་ཡིད་ཆེས་འདྲ་བོ་བྱས་ནང་སར་འཛུལ་ཡོང་བ་བྱས་ན། དེ་འདྲའི་བཅོམ་སྐྱོན་གནས་ཚུལ་བྱུང་འདུག་གསུངས། འདི་མ་ཡོང་བའི་གི་ཚང་མས་འབད་བརྩོན་གནང་རོགས་གནང་ཞེས་འདི་ཞུ་ཡ་ཡིན། ལགས་སོ། ཚང་མར་ཉིན་མོ་བཟང་། ཚེ་རིང་ནད་ཀུན་བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། ཨོ་ཁྱེད་ཚོ་གོ་ཡོད་ཀྱི་རེད། ད་སྦེང་ལོར་གྱི་གནམ་ཐང་ལ་ད་ད་ལྟ་དེ་བཅོམ་མཁན་སླེབས་འདུག་ལ་སོ། བཅོམ་མཁན་སླེབས་དུས་ཙམ་པ་ལ་ད་དེ་གཟབ་གཟབ་བྱེད་གལ་ཆེན་པོ་རེད་ད། ཨ་ནི་བོད་སྐད་རུ་ཏིས་ཆག་གི་རུ་རྒྱ་ཆེ་མི་འདུག་ཨོ་བཀྲ་ཤིས་བདེ་ལེགས་ལ་རང་ང་ཚོ་ད། ཨོ་ཁེ་ཁོ་བོད་སྐད་རྒྱག་འདུག་ལ། སའུཐ་མི་དེ་ཀ་ན་ཌ་མི་དེ་བོད་སྐད་རྒྱག་འདུག་ལ་ཧང་སང་རོ། ལམ་སང་ཁོ་གི་ཊེག་སི་ནང་འཛུལ་མ་འགྲོ་རོགས་བྱེད་ལབ་རོ། ཨ་ནི་ཁ་ཐུག་ཊེག་སི་གི་ད་ང་ཚོ་དངོས་གནས་བྱས་ན་ཨ་ནི་དེང་སང་དུས་ཚོད་ངན་པ་ཡིན་དུས། ཊེག་སི་ནང་འཛུལ་དུས་ཙམ་ཊེག་སི་པར་བརྒྱབ་རོ། ཨ་ནི་ཁོང་ཚོ་ལ་ཏིས་ཅིག་ཞེ་དྲག་འགྲོ་ངོ་ཡ་གལ་ཆེན་པོ་རེད་དྲན་གྱི་འདུག་ཡ། ཊེག་སི་པར་བ་ལ་དེ་ཊེག་སི་ནམ་བར་པི་ལེཊ་དེ་པར་བརྒྱབ་བྱེད་མི་འདུག་ཨ་ནི་ཁོང་ཚོ་དེ་ཤེས་ཀྱི་རེད་བ། གཞན་པ་ཁོང་ཚོ་གི་ད་རེད་ད་དེ་མང་ཆེ་ད་ཆོ་འབངས་དེ་ཚོ་རེད། ཆོ་འབངས་དེ་ཚོ་འདྲ་རང་བྱེད་ཀྱི་རེད་ད། ཡར་རྒྱས་འགྲོ་ཡ་མེད་ཀྱི་དེ་ཚོ་ཡོད། པེ་ཤ་ལམ་སང་དཀའ་ལས་ཅན་མ་རྒྱག་ནས་མི་འདུག་མགྱོགས་པོ་ཕྱུག་པོ་ཆགས་ཡ་གི་ད་དེ་ད་ད་ལྟ་ཁོ་འགྲོ་ཡིན་ན་གསར་པ་གསར་རྐྱང་རེད་ཤག་དངོས་གནས་ཅོ་ཅོ་དེ་གི་གསུངས་པ་ཞིག་གསུངས་མི་འདུག་གཅིག་གཉིས་མ་གཏོགས་སློང་མི་འདུག་རྙིང་པ་འགྲོ་རྒྱུ་ན་གདེང་ཚོད་སླེབས་བྱེད་མི་འདུག་ད་དུང་འདོད་རྔམ་ཆེ་དུ་ཆེ་དུ་ཆེ་དུ་མ་གཏོགས་མི་འདུག་ཆུང་དུ་འགྲོ་ཡ་དེ་འདྲ་ག་རེ་ཡོད་མ་རེད་བ། འོ་འདི་གི་གཟབ་གཟབ་བྱེད་རོགས་བྱེད་ལན་ཚང་མ་ལོ། སྦེང་ལོར་ལ་ཡོད་པའི། སྦེང་ལོར་གྱི་གཡས་གཡོན་ལ་བསྡད་པའི་བོད་མི་ཡོད་རོགས། སྦེ་ལ་ཀུ་པི་ཀོ་ལི་གལ་ཧུན་སུར། ཨ་ནི་ད་ལྟ་པུ་རང་གེམ་དང་ཆ་ཚང་ཡོད་རོགས། གོ་ལ་ད་ལ་དང་ཆ་ཚང་། ཁྱེད་རྣམ་པ་ཚོ་ལ་གཟབ་གཟབ་བྱེད་རོགས་བྱེད་ལན་རོགས། ཨ་ནི་སྐད་ཆ་གཉིས་པ་དེ་ག་རེ་ང་བཤད་དགོས་དྲན་སོང་ལབ་ན། ཨ་ནི་གོང་ས་མཆོག་ཨ་རི་ལ་ད་ཆིབས་བསྒྱུར་བསྐྱངས་ཚར་ཤག་ཨ་ནི་བདེ་པོ་ཐང་ཐང་འདུག་འབྱོར་ཤག་ཨ་ནི་ད་ག་ནང་བཞིན་ང་ཚོ་མི་མང་མང་པོ་ཞེ་པོ་ཅིག་ཕེབས་བྱེད་མི་འདུག་གདན་འདྲེན་ཞུ་ག་ཕེབས་ཤག་རོགས། ཚང་མ་ལ་རྗེས་སུ་ཡི་རང་ཡོད། ཨ་ནི་འདི་སྐོར་ལ་འདི་དང་འབྲེལ་བའི་སྐོར་ལ་སྐད་ཆ་ཞིག་བཤད་དགོས་དྲན་སོང་ཨ། ཁ་སང་ངེད་ཀྱི་སྨན་བླ་གཟུངས་སྔགས་འདི་ངེད་ཀྱི་ང་རང་གི་འདུག་བགྲངས་ཡོད་རེད། མང་པོ་ཅིག་གིས་ང་ལ་འདི་ལབ་ཀྱི་འདུག་ག་རེ་ལབ་ཀྱི་རེད། ཁྱེད་རང་ནོར་ཤག་ཏི་ཡ་ཏ་ཨོཾ་བྷེ་ག་ཛེ་བྷེ་ག་ཛེ་མ་ཧཱ་བྷེ་ག་ཛེ། བྷེ་ག་ཛེ་གཉིས་ལབ་དགོས་རེད་ལབ། མ་ཧཱ་བྷེ་ག་ཛེ་ཅེས་ལབ། ད་དུང་བྷེ་ག་ཛེ་གཅིག་ཨ་ནི་རཱཛ་ས་མུངྒ་ཏེ་སྭཱ་ཧཱ། འོ་འདི་ནོར་ཤག་ལབ་ནས་ང་ལ་མཆན་ནང་དཔེ་མང་པོ་བསྐྱོན་ཤག་ད་ག་ནང་བཞིན་ང་རང་སྤུན་ཀྱག་དེ་ཚོ་གིས་འདི་འདྲ་ལབ་རྒྱུ་བྱུང་སོང་མི་འདུག་ཡིན་ནའི་ང་ག་རེ་ལབ་འདོད་བྱུང་སོང་ལབ་ན་མི་འདུག་ངས་དེ་བརྙན་ཅིག་བཞག་རོགས། ཁྱོད་རང་ཚོ་ཉན་དང་རོགས། རིན་པོ་ཆེ་གཅིག་དང་གོང་ས་མཆོག་གིས་ཨ་ནི་ཁོང་ཁོ་རང་རང་གིས་ད། ག་ལེར། གསུང་ཡ་ཉན་དང་ཁྱོད་རང་ཚོ་མི་འདོད། སྔགས་འདི་ག་འདྲས་བགྲང་གི་འདུག་མི་འདོད་ཁྱོད་རང་ཚོ་ཉན་དང་། ཨ་ནི་ད་ག་ནང་བཞིན་རིན་པོ་ཆེ་གཅིག་གིས་ཡ། འདི་བྱེད་བཞག་ག་རེ་ཟེར། སྔགས་ད་ག་རང་སྨན་བླ་གི་སྔགས་འདི་སྨན་བླ་གཟུངས་སྔགས་འདི་ད་ག་རང་ཁོང་གིས་ འདོན་ཤོག་རོགས། ཨ་ནི་ཁྱེད་རང་ཚོ་ཉན་དང་། ཨ་དང་ཨོཾ་བྷེ་ག་ཛ་བྷེ་ག་ཛ་མ་ཧཱ་བྷེ་ག་ཛ་རཏྣ་སུ་མངྒ་ལ་ཏེ་སྭཱ་ཧཱ། མཁྱེན་སོང་། ད་ཁྱེད་ཚོ་མཁྱེན་སོང་། ང་རང་གི་ད་ག་རང་དང་ང་ཡང་ང་འགྲོ་ནས་དང་པོ་ཉིད་ལ་ད་ང་འདི་སྔགས་འདི་དམིགས་བསལ་བོད་ཡིག་ནང་བྲིས་དགོས་དེ་ངས་ལྟ་མེད་རོ། སྔགས་འདི་མི་འདུག་ད་ང་ཚོ་དབུ་ཅན་ལ་བྲིས་དགོས་དེ་ངས་ལྟ་མེད། ང་རང་གིས་ག་རེ་བྱས་ཡིན་ལབ་ན་ཁ་ཐུག་གོང་ས་མཆོག་གི་གསུང་སྒྱུར་བརྗོད་རོགས་འོན་ཏེ་ངེད་ཀྱིས་ཉན་བྱས་མི་འདུག་ཨ་ནི་ཁ་ཐུག་ངེད་ཀྱིས་འདི་བྱས། སྔགས་ལབ་དེ་ལ་ངས་འདི་འདྲ་ཡོད་རེད་དྲན་མི་འདུག་རིན་པོ་ཆེ་ལ་ཁ་ཁ་བྱས་ཡང་། མི་དཀྱུས་མ་ལ་ཁ་ཁ་དེ་འདྲ་ཡོད་རེད་ངས་རྩ་བ་ཉིད་ནས་དྲན་མི་འདུག་སྔགས་འདི་ཚང་མའི་ཆེད་དུ་གཅིག་རེད་དྲན་གྱི་འདུག་རོ། དེ་ར་སོང་ཙང་ངེད་ཀྱིས་ཏདྱ་ཐཱ་ཨོཾ་བྷེ་ག་ཛ་བྷེ་ག་ཛ་མ་ཧཱ་བྷེ་ག་ཛ་རཏྣ་སུ་མངྒ་ལ་ཏེ་སྭཱ་ཧཱ་ལ་ངེད་ཀྱིས་ང་རང་གིས་འདུག་བགྲང་ཡོད་རེད། ཨ་ནི་གཉིས་འདོན་དགོས་པའི་རྒྱུ་མཚན་དང་གཅིག་འདོན་དགོས་པའི་རྒྱུ་མཚན་ནི་ཁྱེད་རང་ཚོས་ད་མཁས་དབང་མང་པོས་ར་འདི་ཚོ་ལ་སྐད་ཆ་བཤད་འགྲིག་གི་རེད། ང་རང་འགྲོ་ན་ད་གཅིག་ནང་འདོན་གྱི་ཡོད། ག་ཅི་ན་ང་རང་ད་ང་མི་ཁ་ལོར་ད་གང་ཟག་གཉིས་ཀྱིས་ད་ངས་གང་ཟག་མ་རེད་ད། རིན་པོ་ཆེ་གཉིས་ཀྱིས་ད་ངས་འདུག་སེ་ཅིག་ད་ཁོང་རྣམ་པ་ཚོས་ཀྱིས་ད་ངེད་ཀྱི་སྔགས་བགྲང་གི་འདུག་ཐོས་དུས་མི་འདུག་ཨ་ནི་ང་རང་ནོར་ཡོད་རེད་དྲན་མི་འདུག་རོ། ཨ་ནི་གཉིས་འདོན་དགོས་རེད་ལ་ལས་དེ་ཧ་མ་སོང་། གཉིས་དང་གཅིག་བར་ལ་ཁྱད་པར་ག་རེ་བཟོ་གི་ཡོད་མེད་ངས་ཧ་མ་གོ་རོ། ཨ་ནི་སྨན་བླ་གཟུངས་སྔགས་ལས་སོ། སྨན་བླ་གཟུངས་སྔགས་ལས་དེ་འདོན་དུས་ཙམ་པ་ལ་མགོ་དང་མཇུག་ཡོད་རེད། ད་མགོ་དང་མཇུག་དེ་ཁྱེད་ཚོ་ཤེས་ཀྱི་མེད་ན་ངས་ད་ལྟ་འདིར་བཞག་གོ་རོ། ད་ལྟ་ཕྱི་དྲགས་ཡོད་མ་རེད། སྨན་བླ་གཟུངས་སྔགས་ཀྱི་མགོ་དེ་འདི་འདྲ་རེད་ཤག་ངེད་ཀྱིས་འདི་ལ་བཞག་དུས་ཁྱེད་རང་ཚོ་མཉམ་དུ་སྐྱོར་གི་སྐྱོར་གི་བྱེད་ན་འགྲིག་གི་རེད་ཨ། ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ་ལ། ཨ་ནི་ཏདྱ་ཐཱ་ཨོཾ་བྷེ་ག་ཛ་བྷེ་ག་ཛ་མ་ཧཱ་བྷེ་ག་ཛ་རཏྣ་སུ་མངྒ་ལ་ཏེ་སྭཱ་ཧཱ། ད་འདི་མང་བསགས་རོགས་བྱེད་ལ་ཆ་ཚང་མ་ལོ། ཨ་ནི་འདིའི་རྗེས་ལ་ད་མཇུག་སྡོམ་བརྗོད་རོགས་འོན་ཏེ། དགེ་བ་འདི་ཡིས་མྱུར་དུ་བདག་སྨན་པའི་རྒྱལ་པོ་འགྲུབ་གྱུར་ཅིག་འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་བྱེད་བྱེད་མི་འདོད་ཁྱོད་རང་ཚོ་སྨོན་ལམ་འདུག་ཅིག་བཏབ་ན། ཨ་ནི་ག་རེ་གཟུངས་སྔགས་འདོན་རྒྱུ་བརྗོད་རོགས་འོན་ཏེ་ཕན་པ་ཡོད་རེད་དྲན་གྱི་འདུག་ད་ང་རང་གི་བསམ་ཚུལ་ལ་རོ། འདི་ཕྱིན་པ་འདི་ག་རེ་ག་ཤེས་འོ་དྲན་སོང་ལབ་ན། ད་ཁྱེད་རང་ཚོ་མང་པོ་ཅིག་གིས་མཁྱེན་ཚར་ཡོད་ཀྱི་རེད་ཡོ། ཀེ་ལི་མེན་ཊའུན་ལ་ད་ལྟ་ཨ་ཕ་ཀབ་འགྲོ་བསྡད་རེད་ཡོ། ཨ་ཕ་ཀབ་ཨ་ནི་འགྲོ་བསྡད་དུས་ད་ལྟ་ཨོ་རི་ས་གི་ད་སྒོ་ར་བ། བསྟན་འཛིན་གྲགས་ལྡན་ལགས་འདུག་ཨ་ནི་བཞུགས་མི་འདུག་ར། དངོས་གནས་སྟབས་མ་ལེགས་པ་གཅིག་ལ་ཁོ་ར་ཁ་ལ་ད་འཕྲོད་བསྟེན་གྱི་དཀའ་ངལ་འཕྲད་བྱེད་མི་འདུག་ཨ་ནི་ཁོ་ར་འདུག་གནས་ཐུབ་མི་འདུག་འདི་ལ་ད་དངོས་གནས་ཁོ་ར་ང་ར་བློ་ཕམ་ཞེ་པོ་སྐྱེས་སོང་ར། ད་ག་ནང་བཞིན་བོད་མི་ཚང་མ་སྐྱེས་པ་རེད་དྲན་གྱི་འདུག་ཨ་ནི་ད་བློ་ཕམ་སྐྱེ་བ་ཙམ་མིན་པ་མི་འདུག་ང་རང་ཡིན་ན་མ་ཎི་མང་པོ་བསགས་ཡིན་ར། ཨ་ནི་ད་ག་ནང་བཞིན་ཁྱེད་རང་ཚོས་མ་ཎི་བསགས་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་ངས། ང་ཚོ་མེ་ཆི་དང་པོ་དེ་འགོ་མ་ཚུགས་སྔོན་ལ་ད་ལྟ་ཁོ་རང་བདེ་སྟོང་འགྲོ་མཁན་གྱི་ཀི་པར་ཁོ་རང་གི་སྐུ་པར་ཅིག་ང་ཚོ་ཕ་གིར་གྱང་ཁ་ལ་སྦྱར་ཡ་ཡིན། ཨ་ནི་འདི་ལ་ང་རང་ཚོ་ཊིམ་ཚང་མ་གིས་ད་ཅིག་གུས་ཞབས་ཀྱི་རྣམ་པ་ག་ལ་མཇལ་དར་ཅིག་ཕུལ་ཐུབ་ན་ཡག་པོ་འདུག་བསམ་གི་འདུག་དེ་ཅིག་ཨ་ནི་པི་ལེ་ཡར་ཚང་མ་སོ་སོ་སོ་ཊིམ་གྱི་ཌི་རེ་སི་གོན་ཨ་ནི་མཇལ་དར་ཅིག་ཁྱེར་ནས་ཡིན་གཅིག་མིན་གཅིག་ཡོང་རོགས་བྱེད་ལ། མི་གཅིག་དེ་རིང་ང་རང་ཚོ་ད་བར་ལ་མེད་པ་གི་གནས་སྟངས་ཅིག་ཆགས་རེད། ཡིན་ན་ཁོ་རང་ལུས་དེ་མེད་པ་ཆགས་རེད་མ་གཏོགས་ཁོ་རང་ང་ཚོ་མཉམ་དུ་ད་ཕོར་ཨེ་ཝར་འདུག་སེ་ནས་ལྷག་གི་རེད། ཁོ་རང་གིས་ཁོ་རང་ལ་གུས་ཞབས་སྒྲུབ་ཅིག་རྣམ་པ་ག་ལ་ང་ཚོ་ཕའི་སྐུ་པར་ཅིག་སྦྱར་ཡོད། ཨ་ནི་ད་ལྟ་དེ་རིང་གི་རྩེད་མོ་ད་ཨི་ཝི་ནིང་གི་མེ་ཆི་དང་པོ་ཆགས་ཀྱི་རེད། ཉི་མའི་གི་མེ་ཆི་གཉིས་པ་ཆགས་ཀྱི་རེད། དེ་སྐབས་ལ་ནི་ང་རང་ཚོ་རྩེད་མོ་རྩེད་འགྲན་པ་ཚང་མས་གི་ཨ་ནི་མཇལ་དར་ཅིག་ཨ་ནི་ཁོ་རང་ལ་རེ་སི་པེག་སྤྲད་ཡ་ཆེད་དུ་ཨ་ནི་ཕ་གི་ལ་མཇལ་དར་ཕུལ་ཡ་ཡིན། དེ་ཚང་མས་གི་དོ་སྣང་གནང་རོགས་གཅིག་ལ་གཅིག་ཞུ་ཡ་ཡིན། དང་པོ་དེ་ལ་རེད་བ། ཨ་ནི་གཉིས་པ་དེ་ལ་ད་ལྟ་དེ་རིང་ནས་བཟུང་ཉི་མ་དེ་རིང་ནས་བཟུང་ང་ཚོ་ཕའི་ནལ་ཚར་ཚེ་བར་དུ་ཐང་འདི་ག་ལ་སུ་བབས་ཀྱི་ཡོད་ན་ང་ཚོ་ལག་པ་ག་ལ་ཨ་ནི་བེན་ནག་པོ་ཞིག་བསྡམས་ཡ་ཡིན། དེ་བེན་ནག་པོ་བསྡམས་ཡ་དེ་དེ་རིང་ང་རང་ཚོ་གྲགས་ལྡན་ལགས་ཁོ་རང་ང་ཚོ་བར་ལ་མེད་པའི་གི་ཁོ་རང་ལ་ཅིག་དྲན་རྟེན་དང་ཁོ་རང་ལ་གུས་ཞབས་དང་རྣམ་པའི་ག་ལ་ནི་ང་ཚང་མ་གི་བེན་བསྡམས་ཡ། འདི་བེན་འདི་ང་ཚོ་ཨོར་ག་ནའི་ཟར་གི་གྲ་སྒྲིག་བྱས་ཡོད། ནང་ལོགས་ལ་ཊིམ་གཉིས་བརྩི་གི་རེད། འདི་རང་གཉིས་ཆ་ཚང་མས་བསྡམས་ཡ་རེད། ཨོ་ཕི་ཤལ་རེད། ཨ་ནི་ད་ལྟ་འདི་ག་ཚང་མས་གི་ཐང་འདི་ནང་ལོགས་ལ་སུ་བབས་ཀྱི་ཡོད་ན་ཚང་མས་འོང་འདི་བསྡམས་གནང་ཡ་རེད། ད་དེ་རིང་ང་ཚོ་ད་ལྟ་དེ་གོལ་ཀི་པར་ཨོ་རི་ས་གི་གོལ་ཀི་པར་བསྟན་འཛིན་གྲགས་ལྡན་ལགས་ནི་འདས་གྲོངས་སུ་འདུག་ཕྱིན་བཞིན་ད་ང་ཚོ་ད་ལྟ་ཨ་ཕ་ཕུཊ་བོལ་ཊོར་ན་མེན་ཊི་རྩེད་གནང་མཁན་ཨ་ནི་པི་ལེ་ཡར་ཆ་ཚང་ཅིག་ད་དེ་རིང་ཨ་ནི་ཁོང་གི་ད་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ཨ་ནི་ང་ཚོ་ད་ལྟ་དེ་ཊིམ་རུ་ཁག་ཚང་མ་གི་ད་ཁ་བཏགས་ཡོད་པ། ཁོ་རང་གི་ཕ་གི་སྐུ་པར་སྦྱར་གནང་ཤག་ཨ་ནི་ཞོགས་ཀས་ད་ཁོ་རང་ཚོ་ཨ་ཧྥ་ཕུཊ་བོལ་ཊོར་ན་མེན་ཊི་གི་གྲ་སྒྲིག་ཚོགས་ཆུང་གི་ཞོགས་ཀས་ཚང་མ་ཊིམ་ཆ་ཚང་ཞིག་བསྐོང་། ཨ་ནི་མ་ཎི་གསོག་སྒྲུབ་བྱས། ད་ང་ཚོ་ད་ལྟ་དེ་ནང་ལ་ཡ། ད་གདུང་སེམས་མཉམ་སྐྱེད་མཚོན་བྱེད་དུ་མཇལ་དར་ཕུལ་གནང་ཡ་རེད་ཤག་ད་ག་ནང་བཞིན་ཨ་ནི་ད་རྗེས་མ་ཨ་ཧྥ་ཕུཊ་བོལ་ཊོར་ན་མེན་ཊི་ག་འདྲས་རྩེ་བ་ཡིན་ན་ཨ་ནི་གོལ་ཀི་པར་གི་ཨ་ནི་བེ་སི་ཊི་གོལ་ཀི་པར་གི་མིང་བརྗེ་རོགས་དེ་ཨ་ནི་ཁོ་རང་གི་མིང་ཐོག་ལ་བསྟན་འཛིན་གྲགས་ལྡན་གྱི་མིང་ཐོག་ལ་དུ་ཟེར་ན་བཞག་གནང་ཡ་རེད་ཤག་ད་ལན་གྱི་ད་བེ་སི་ཊི་གོལ་ཀི་པར་དེ་ཁོ་རང་ཡང་དུ་མིང་ཐོག་ལ་དུ་གནང་ཡ་རེད་ཤག་ཡོད་རེད། ད་རིང་སྔ་དྲོ་ཞོགས་ཀའི་ཆུ་ཚོད་7་པ་ལ་ཡ་རྩེད་འགྲན་འགྲན་བསྡུར་འདི་ཨ་ནི་ལྡི་ལི་རུ་ཁག་དང་ཨོ་རི་ས་རུ་ཁག་གཉིས་བར་ལ་ཡ་རྩེད་གནང་བ་བྱས། ཨོ་རི་ས་རུ་ཁག་རྒྱལ་ཁ་ཐོབ་རེད། གང་ལྟར་ཡང་ནི་ཡིད་ཕམ་པའི་གནས་ཚུལ་གཅིག་ལ་ཡ་ང་རང་ཚོ་ཨོ་རི་ས་རུ་ཁག་གི་སྒོ་ར་བ་བསྟན་འཛིན་གྲགས་ལྡན་ལགས་གཟུགས་པོ་གནས་བབ་ཨ་ནི་ཞན་པ་ལ་རྐྱེན་པས་འདི་ནས་དུས་ཚོད་ཏག་ཏག་ལ་ཡ་སྨན་ཞབས་པ་རེད། ད་ག་ནང་བཞིན་ཁོ་རང་ཊིམ་མེ་ཊི་རེད། ཚང་མས་ཀྱི་ངལ་གསོ་སྐྱོན་དགོས་རེད་ལབ་ནས་གསུངས་བྱས་ནས་ཨ་ནི་སྨན་ཞབས་པའི་གི་ཕྱག་རོགས་ཧང་སང་ཧུར་ཐག་གནང་འདུག་འདི་ནས་ཉེ་འགྲམ་སྨན་ཁང་ཡག་ཅིག་ལ་ཡ་སྟོན་གནང་བྱས་ཁོ་རང་ཚོ་རྩེད་འགྲན་པ་ཕྱག་རོགས་ཚང་མ་རོགས་པ་ཚང་མ་ཅིག་ཡི་གེ་ག་ཅི་ཅི་ཐུབ་ཅིག་སྨན་ཁང་ལ་ཡ་ཐབས་ཤེས་བཏང་ཨེ་འདྲ་ཞིག་བྱས། གང་ལྟར་ཡང་ནི་ཡིད་སྐྱོ་བའི་གནས་ཚུལ་ཅིག་ལ་ཡ་ཚེ་ལས་འདས་པ་འདྲ་བོ་ཅིག་བྱུང་སོང་། འདི་ང་ཚོ་ཚང་མ་གི་བློ་ཕམ་ཞེ་དྲག་བྱུང་སོང་། ང་ཚོ་རྩེད་འགྲན་འགྲན་བསྡུར་མཉམ་ཞུགས་གནང་མཁན་རྩེད་འགྲན་པ་རུ་ཁག་14་ཡོད་རེད། རུ་ཁག་14་གི་འགོ་བྱེད་མཁན་རེད། རྩེད་འགྲན་པ་རེད། ཨ་ནི་ས་གནས་དོན་གྲུབ་གླིང་རང་གི་ཨ་ནི་ལས་བྱེད་པ་རེད། ད་ག་ནང་བཞིན་ཨ་ཕ་རུ་ཁག་གི་བོར་ཌི་མེམ་བར་རེད། ཆ་ཚང་ཅིག་སྨན་ཁང་ལ་ཡ་སླེབས་བྱས་ནས་ཨ་ནི་ཚང་མས་ཀྱི་མིག་ནང་ལོགས་ལ་ཡ་མིག་ཆུ་གང་དེ་དུ་ལ་ཞུ་ཡ་ཡིན། ད་ལྟ་འདྲ་བོ་བྱས་ན་ད་ང་ཚོས་དམིགས་ཡུལ་ཆེན་པོ་ཅིག་སེམས་བྱས་ཨ་ཕའི་གི་འགྲན་བསྡུར་འདི་འགོ་འཛུགས་གནང་བ་རེད། བྱས་ཙང་འདི་འགྲན་བསྡུར་འདི་མུ་མཐུད་ནས་འཕྲོད་བསྟེན་རང་གི་དམིགས་ཡུལ་དུ་ཚང་མུ་མཐུད་ནས་འགྲོ་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ད་ལན་འདི་ལ་ཡ་ཨ་ཕ་རུ་ཁག་གི་འགོ་ཁྲིད་གཙོས་པའི་གི་བོར་ཌི་མེམ་བར་རེད། ད་ག་ནང་བཞིན་རྩེད་འགྲན་མཉམ་ཞུགས་གནང་མཁན་ཚང་མས་ཀྱི་ཨ་ནི་ཁོ་རང་ད་ང་ཚོ་ནང་ལོགས་ནས་དང་པོ་འགོ་འཛུགས་ང་ཚོ་ནང་ལོགས་ནས་གཅིག་རེད། བྱས་ཙང་ཨ་ནི་ད་གཅིག་མི་ལ་ཡ་དེ་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ཡོད་ཤག་ཤག་འདྲ་བོ་ཅིག་རེད། བྱས་ཙང་ད་ང་ཚོ་ནང་མཉམ་དུ་ཡོད་ཀྱི་ཡོད་ཀྱི་མི་གྲངས་གཅིག་ཉུང་རུ་ཆགས་དུས་ཙམ་པ་རང་བཞིན་གྱིས་ང་རང་ཚོ་ཚང་མ་ལ་བློ་ཕམ་ཆེན་པོ་ཞེ་དྲག་ཡོད་ལབ་ནས་ཞུ་ཡ་ཡིན། ད་ག་ནང་བཞིན་ད་ང་རང་ཚོ་བློ་ཕམ་ཡོད་པ་མ་ཟད་ཁོ་རང་གི་ད་ཅིག་ཡོང་འགྱུར་གྱི་སྐྱེ་བ་ནང་ལོགས་ལ་ཡ་བོད་པ་རང་གཅིག་གི་ཨ་ནི་ད་ག་ནང་བཞིན་ང་ཚོ་གི་གཙོ་བོ་དོན་གྱི་བདག་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དགེ་ཕྲུག་ཅིག་ལ་ཡ་ད་ཅིག་གདོང་དམར་བོད་རིགས་གཅིག་ལ་ཡ་སྐྱེ་བ་ལེན་པ་ཤོག་ན་ནི་ང་ཚོ་སྨོན་ལམ་ཅིག་ཡིན། ཨ་ནི་ད་རིང་རྣམ་པ་ཚོ་སྐུ་མདུན་ལ་ཡ་མཐོང་བསྡད་ཡ་དེ་སོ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 འི་རུ་ཁག་གི་རྩེད་འགྲན་པ་ཚང་མ་ལོ་མིག་ནང་ལ་མིག་ཆུ་ཁེངས་བྱས་ནས་ཁོ་རང་གི་ཨ་ནི་སྐུ་པར་དེ་ལ་ཡ་ཨ་ནི་ཅིག་ག་ལ་བར་ད་ང་ཚོ་ཁ་བཏགས་འདྲ་བོ་ཅིག་ཡ་བཤམས་ཀྱི་ཡོད་རེད་ལབ་ཞུ་ཡ་ཡིན། ཨ་ནི་ད་རིང་གི་ཨ་ནི་ང་ཚོ་ཨ་ཕར་འགྲན་བསྡུར་འདི་གི་ཨ་ནི་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་སྒོ་ར་བ་རེད། གོལ་ཀི་པར་བྱས་ཙང་ཨ་ཕར་འགྲན་བསྡུར་གྱི་མཐའ་སྣེ་བྱས་ནས་ཨ་ནི་ག་ཚོད་ཅིག་གི་འགྲན་བསྡུར་ཚུགས་ཀྱི་ཡོད་ན་བེ་སི་ཊི་གོལ་ཀི་པར་གྱི་ཨ་ནི་མིང་འདི་ཁོ་རང་གི་མིང་འདི་བཞག་བྱས་ནས་ཨ་ནི་འདི་སྒང་ལ་ཡ་བྲིས་ཡོད་རེད། བསྟན་འཛིན་གྲགས་ལྡན་ལགས། You will live forever to our hearts ལབ་ནས། བྱས་ཙང་འདི་ང་ཚོའི་མེ་སེ་ཇི་དེ་ཡིན།